གང་ལྟར་གི་ངོ་མ་ངའི་བུ་ཡིན་ན་འདྲ་འདུག་བུ་མོ་ཡིན་ན་འདྲ་འདུག་བུ་མོ་ཆུང་ཆུང་ཆི་ཟེར་ལེ་མེད་ཨ། བུ་ཡིན་ན་འདྲ་འདུག་རང་ལ་བཟའ་ཚང་ཡོད་བཞིན་དུ་རང་གི་བཟའ་ཚང་དེ་ལ་བརྩེ་བ་མི་སྤྲད། རྒྱ་ལོ་དེ་ནང་ལ་ཁྱི་དེ་ནང་ལ་ཁྱི་བུ་མོ་དེ་ནི་ཁྲ་ཏི་པ་ཏི་དེ་ཚོ་མོ་ཙི་ཀ་མ་དེ་ནང་ལ་བཞེངས། རང་གི་ཨ་ཉོ་བུ་རྒྱུད་ནང་ཁ་དྲོ་ཏོ་ཏོ་ཕུ་ན་ཕོང་རྒྱག་འདུག་པ་གི་ཨའི་གྲོགས་པོ་རྣམ་པ་ད་ངོ་མ་དེ་ཐ་མ་རེད། བུ་ཡིན་ན་འདྲ་འདུག་བུ་མོ་ཡིན་ན་འདྲ་འདུག་སྤྱི་ཚོགས་དུ་དེ་འདྲ་ལས་ཀ་ལས་མི་མང་པོ་སྤྲང་མོ་ཡོད་ལེ་རེད། ངོ་མ་སྐད་ཆ་དྲང་པོ་ཡིན། བུ་དེ་ནི་ཆི་ཟེར་གི་རེད། འོ་བུ་མོ་ནང་ཁ་ཤས་ཡོད་རེད་ལེ་ཡ། བཟའ་ཚང་མེད་ཚར་བའི་གཞུག་གུ་མིའི་བཟའ་ཚང་བར་འཛུལ་འདུག་མི་དེ་འདྲ་ཅིག་ད་ངོ་མ་ད་དེ་ནི་ད་འོང་གི་སྡིག་པ་ཅིག་ལ་ད་འོང་གི་ད་ལས་རྒྱུ་འབྲས་མི་སྲུང་བ་ལས་རྒྱུ་འབྲས་ཀྱི་སྐོར་ར་ཉིན་ཁོ་ཁོ་ཤི་མ་ལོ་འགྲོ་ས་མེད་པ་ཅིག་གྱོ་རིན་པོ་རེད་ས་རེད། ང་གི་ངོ་མ་སེམས་ནང་དེ་འདྲ་དྲན་འདུག་དེ་ཡིན་དུས་དེ་ན་ལ། ཁྱེད་གང་ལྟར་གི་དེ་གཉིས་ཀྱི་མི་དེ་མེད་ཚར་བའི་གཞུག་གུ་ལ་བ་ཚ་ལེ་རེད། གྲོགས་པོ་རྣམ་པ་དེ་གཉིས་མེད་ཚར་བའི་གཞུག་གུ་བ་ཚ་ལེ་རེད། དེ་ནས་ཁྱེད་ཁ་ཤས་ཀྱི་ཨ་ཧྲུ་སང་ཧྲུ་སི་ཧྲུ་འདྲ་ཙོ་ཙོ་འདྲ་བྱས་དེ་ནས་ཚུར་ཅི་ད་འགའ་ཟེར་དུ་ལས་དེ་འདྲ་སྐད་ཆ་བཤད་ཉན་ས་མ་རེད། ཨ་བུ་ཚོ་ངོ་མ་ཟེར། ཉེ་ཡོད་ལ་གོ་མ་ཟེར། ཨ་བུ་ད་ད་གི་ནས་བཤད་འདི་ལས་ཡོད། ད་ད་གི་ནས་བཤད་འདི་ལས་དུ་རུང་ཤེས་ཧ་གོ་ཡོད་ནི་མ་རེད། མགོ་ལོག་ཏུ་བཞུགས་པ་ཅིག་བརྗེད་དགོས་ས་རེད། འོ་ཅི་རེད། 跟爱人在一起，我觉得这一辈子值得噻。说实话，真的，家人们， བཟའ་ཚང་ནང་ཕན་ཚུན་བརྩེ་བ་བཅངས་འདོད་དེ་ཆི་ཟེར་གི་རེད། ད་བཟའ་ཚང་ཟེར་གྱི་དེ་འོ་ཏོག་ཙི་ཏོག་ཙི་མི་འགྲིག་པ་ཡོད་རེད། ལྷ་འདྲེ་འདྲེ་འདྲ་སུ་གཅིག་རེད་འོང་ལེ་མ་རེད། དེ་ནས་ཏོག་ཙི་ཏོག་ཙི་ལ་ཁ་རྩོད་ཤོར་ལེ་རེད། འཛིང་ཕར་ཚུར་ཏོག་ཙི་མི་རེད་པ་ཡོད། མི་གི་ནག་མོ་གདོང་འདི་ནག་མོ་ཡིད་ལ་ཀུན་གཙོ་ཁྲོད་མ་ལ་མེ་ཡོད་ཡོད་གི་འོ་ཁ་ཡིན་ཤ་མ་སྤྲང་། ཨ་བུ་ཚོ། ང་གི་རྒད་པོ་གི་འདུག་པ་གི་ངའི་སྐད་ཆ་དྲང་པོ་ཡིན། ང་གི་བཟའ་ཚང་གི་ང་ལ་བརྙན་ཐུང་མཉམ་པོ་ཅིག་ཕབ་རོགས་བྱེད་ཟེར་དུས་མ་ས་གཅིག་གི་ཕབ་རོགས་བྱེད་མ་མྱོང་། ཅི་རེད་ཟེར་ན་ཁོ་གི་ལུས་པོ་བདེ་པོ་ཡོད་མ་རེད། ནད་པ་རེད། དེ་ནས་ཧྲང་ཅིང་ཟེར་དུས་ད་ང་ཚོ་གི་པར་འདྲ་དུ་བརྗེད་དུ་དུ་ཡག་མོ་སྤྲང་མོ་མི་རེད་འདུག་ལས་གྲོགས་པོ་རྣམ་པ། དེ་ཡིན་དུས་དེ་ན་ལ་མ་རྩ་བརྗེད་བཅུག་ལེ་མ་རེད། ང་གི་བརྙན་ཐུང་གཅིག་བསྐུར་ཚར་ན་ནི་ཚེ་རིང་རྒྱ་ཡོད། ད་དེ་མ་ཁུ་བཀྲ་ཤིས་ཆོས་སྒྲོན་དཀོན་མཆོག་ཟེར་རེད། དེ་ནས་ང་གི་དེ་རེད་འདྲ་ཆགས་འདུག་བཟའ་ཚང་ཟེར་ཡ་དེ་གཙོ་ཆེ་བ་དེ་ང་ཚོ་གི་ཁྱིམ་ཚང་དེ་བདེ་སྐྱིད་ཆེན་པོ་དགོས་རེད་ལ། ཕན་ཚུན་བཟའ་ཚང་གཉིས་ཀྱི་བརྩེ་བ་དེ་ལྷད་མེད་ཅིག་དགོས་རེད། དེ་ནས་དྲ་ཐོག་ལ་སྤྲང་མོ་ཅིག་ཕར་ཚུར་ཁྱབ་བསྒྲགས་སྤྲང་མོ་ཅིག་འགྲོ་སོང་ན་དེ་ཡག་མོ་ཅིག་ཡོད་ས་མ་རེད། གྲོགས་པོ་རྣམ་པ་སྐད་ཆ་དྲང་པོ་ཡིན། དྲ་ཐོག་ནས་ད་ངའི་བཟའ་ཚང་གི་བརྩེ་བ་དེ་དྲ་ཐོག་སྒང་ནས་མར་ཁྱབ་བསྒྲགས་གཏོང་བའི་དེ་བརྩེ་བ་དེ་ག་ལེ་ག་ལེ་དེ་ལ་ཡ། བརྩེ་བ་དེ་ལ་ཡ་ད་ཆི་ཟེར་དགོས་རེད། ང་ཚོ་གི་ད་མི་ཁ་དྲང་དོ་ཟེར་གྱི་ད་ཅི་པ་རེད་ལས་ཨ་མ་རེད། གྲོགས་པོ་རྣམ་པ་བརྩེ་བ་དེ་ལ་ཡ་ད་སྐྱོན་འདྲ་ཏོག་ཙི་སླེབས་ཡོང་གི་རེད། དེ་ཡིན་དུས་དེ་ན་དྲ་ཐོག་ལ་ཅིག་བཀོད་དགོས་དོན་མི་འདུག་གཙོ་ཆེ་བ་དེ་རང་གི་ཁྱིམ་ནང་གི་བཟའ་ཚང་དེ་དུམ་བུ་ཅིག་ཡོད་ན་ཡག་པོ་ཡོད་ས་རེད། གྲོགས་པོ་རྣམ་པ། ཨོ་དེ་འདྲ་ཟེར། སྐད་འཕྲིན་ལ་དགོངས་ཅེས་རོགས་སྐོར་ལ་བཤད་བཤད་ཟེར། བཀྲ་ཤིས་ཆོས་སྒྲོན 你的老公在哪里？我老公嘛，我老公在这里包里面，要不看一下。 ཨ་རེ་སི་ད། ཨ་ཙི་ད་དེ་འདྲ་རེད། གྲོགས་པོ་རྣམ་པ་ཨ་གོ་སྐད་ཆ་དྲང་པོ་ཡིན། བུ་ཡིན་ན་འདྲ་འདུག་བུ་མོ་ཡིན་ན་འདྲ་འདུག་གང་ལྟར་གི་ན་ང་ཚོ་གི་ཕན་ཚུན་བཟའ་ཚང་གཉིས་ཟེར་ཡ་དེ་བཟའ་ཚང་ཟེར་ཡ་དེ་ལྷ་འདྲེ་འདྲེ་འདྲ་ཅི་རེད་ལེ་མ་རེད་དེ། ཕན་ཚུན་ཡིན་གཅིག་མིན་གཅིག་ཕན་ཚུན་གཉིས་ཁ་ལ་བསམ་ཤེས་ཟེར་ཡ་དེ་བྱེད་དགོས་རེད་ཨ། ན་རང་གི་རྒན་མོ་གི་ཚོང་འདྲ་རྗེས་ལས་ཡང་ལས་ཀ་འདྲ་འགྲོ་ལས་ཡང་ད་ང་གཉིས་ཨ་འགྲོ་འདུག་ཅི་ཆི་ཕན་ས་མང་གི། ང་གཉིས་ད་ཨ་འགྲོ་མི་འདུག་གྲོང་ཁྱེར་ནང་ལ་འགྲོ་ལས་ཀ་འདྲ་འཚོལ། ང་རང་གཉིས་ཕར་ཨུ་ཐུག་བྱེད་ཨ་ཉོ་དེ་ཚོ་གསོ་ཨ་འགྲོ་འདུག་ན་དགའ་ས་རེད་ཟེར་ཕན་ཚུན་དྲི་བ་ད་ཁྱེད་ཚོ་གྲོས་བསྡུར་འདྲ་བྱེད་འོང་ལ་རེད་ལས་ཕར་ཚུར་གྲོས་འདྲ་བྱེད་འོང་དུས་དེ་ན་ལ་གཅིག་གིས་གཅིག་ལ་རྒྱབ་སྐྱོར་བཟོ་གི་རེད། ཡ་ད་མི་འདི་ནག་མོ་ནང་གི་འཇོན་འདི་ལ་འདྲ་ཁྱོད་ཀྱི་ཆི་འཇོན་ལ་ཨ་རེད། ཁྱེད་ཀྱིས་ཁྱི་ཁ་རོ་ཐེ་ཡ་ཙི་འཇོན་མི་འདུག་གི་ཅིག་འདས་པ་ནག་མོ་ནང་གི་འཇོན་དོ་སྟག་གི་སྟག་གི་གཏོང་ཀུ་རུ་གི་ཐོན་ལ་མ་རེད་ཟེར་གྱི་འདྲ་དེ་འདྲ་མ་རྩ་ཤེས་ཉེ་ལ་མ་རེད། ཨ་བུ་ཚོ་ངོ་མ་སྐད་ཆ་དྲང་པོ་ཡིན། ང་ཡིན་ན་ཡིན། ང་གི་བཟའ་ཚང་གི་དེ་ང་ངོ་མ། ང་གི་ལས་ཀ་མགོ་བྱས་ན་སྐུ་བྱས་ན་ད་ཆི་བྱས་ན་ད་ཁྱོད་ཀྱི་མི་ཤེས་པ་ཆི་ཡོད་མ་རེད། བཀྲ་ཤིས་ཆོས་སྒྲོན་ཁ་ཁ་གི་ཆི་བྱེད་བསམ་འདུག་ན་དེ་ཅིའི་སྐྱོན་ཆོས་ཟེར་རེད། གྲོགས་པོ་རྣམ་པ་དེ་ཡིན་དུས་དེ་ན་ལ་དཀོན་མཆོག་གསུམ་སྐད་ཆ་དྲང་པོ་ཡིན་ཨ། རང་གི་བཟའ་ཚང་གི་རང་ལ་སེམས་ཤུགས་ཅིག་སྤྲད་ཚར་དུས་ལྷ་ལས་ཀ་དེ་ཕོ་བ་ན་འདྲ་མ་བ་ན་འདྲ་འདུག་པ་གི་འགྱོད་པ་གང་ཅི་མི་འདུག་དེ་ནས་ཨ་བུ་ཚོ་ཡིན་ཨ་རྒས་ཚོ་ཡིན་ན་རེད། རང་གི་བཟའ་ཚང་རྒད་པོ་དེ་གི་ལས་ཀ་ཆི་ལས་ཡིན་ཟེར་ན་ཕར་ཚུར་བཟའ་ཚང་གཉིས་གྲོས་བསྡུར་ཡག་མོ་བྱེད། རང་གཉིས་བཟའ་ཚང་གཉིས་ལས་ཀ་འགྲོ་དགོས་ལ་རེད། ལོ་ཆུང་བའི་སྐབས་སུ་དཀའ་ལས་རྒྱག་དགོས་ལ་རེད། མི་ཚོ་སྣེ་གཅིག་གི་སུ་གཅིག་གི་བ་ཕན་ཐོགས་ཡོད་ལ་མ་རེད་གོ། སྒོར་མོ་500་ཅིག་མེད་སོང་ན་ཕ་མ་སྤུན་མཆེད་ནང་ལ་ཁ་པར་ཅིག་གཡར་རོགས་ཅིག་མཛོད་དུ་སུ་གཅིག་གི་རང་གི་ཕ་མ་ཡིན་ན་གཡར་གྱི་རེད། མི་ཚོ་ད་ཉེ་འབྲེལ་ཤ་འབྲེལ་ཚོ་གི་སྒོར་མོ་100་ལོ་ཅིག་མི་གཡར་གྱི་ངས་འགན་ཁུར། ངོ་མ་དེ་ཚོ་གི་གཅིག་ནས་བྱས་མྱོང་། གྲོགས་པོ་རྣམ་པ་གནས་ཚུལ་དེ་ཚོ་ཚང་མ་འདྲ་མི་འདྲ་འཕྲད་མྱོང་། བཀྲ་ཤིས་ཆོས་སྒྲོན་དེ་འདྲ་ལམ་ཁ་སྒོ་ནས་འོང་ཚར་ཐོག་གི་མི་གཅིག་ཡིན་དུས་དེ་ན་ང་གི་སེམས་ནང་གི་སེམས་ཀྱི་སྐད་ཆ་ཅིག་ཁྱེད་རྣམ་པ་ལ་མ་བཤད་བསམ་སོང་། གྲོགས་པོ་རྣམ་པ་ངོ་མ་ཟེར་ཡིན། དེ་ནི་ཁྱེད་རྣམ་པ་གི་不要说了是真的，说实话，家人们。所以说ཕན་ཚུན་བཟའ་ཚང་ཟེར་ཡ་དེ་ཕན་ཚུན་གཙོ་ཆེ་ཡ་ནང་གི་ཆེ་ཡ་དེ་ག་རེ་དགོས་རེད་ཟེར་ན་ཡིད་ཆེས་དགོས་རེད། དེ་བས་ཀྱང་གཅིག་གིས་གཅིག་ལ་སེམས་ཤུགས་སྤྲད་དགོས་རེད། གྲོགས་པོ་རྣམ་པ། དེ་ནས་སེམས་ཤུགས་སྤྲད་དགོས་རེད། བཟའ་ཚང་ལ་ཡ་ཕྱི་ནང་ལ་རྒྱུ་ཆི་མེད་ན་ཆི་སྡུག་ལས་མ་རེད། གཙོ་ཆེ་ཡ་དེ་རང་ཉིད་འཆམ་པོ་ཞིག་བྱེད་ཐུབ་ན། དེ་ནི་རྩེ་གྲ་ནང་གི་རྩེ་གྲ་རེད་ཨ་ལ་རྒྱ་རྣམ་པ། ཨོ་ཡ། སྐད་ཆ་དེ་ཡིན་ལས་གྲོགས་པོ་རྣམ་པ་ཁྱེད་རྣམ་པ་གི་སེམས་ལ་ཡོད་དོ། གང་ལྟར་གི་བཟའ་ཚང་ཟེར་ཡ་དེ་ཁྱིམ་ནང་གི་བཟའ་ཚང་ཟེར་ཡ་དེ་གཙོ་ཆེ་ཡ་ནང་གི་ཆེ་ཡ་དེ། ཡིན་གཅིག་མིན་གཅིག་དེ་ནི་དྲ་རྒྱ་མགོ་ནས་སྤྲང་མོ་བཀོད། ཕར་ཚུར་སྤྲང་མོ་ཅི་བྱེད་དགོས་ས་མ་རེད། གཙོ་ཆེ་ཡ་དེ་རང་ཕན་ཚུན་གཉིས་བཟའ་ཚང་གཉིས་བརྩེ་བ་ལྷད་མེད་ཅིག་ཡོད། ཁྱིམ་ཚང་དེ་ཚ་སོ་སོ་ཅིག་ཡོད་ན། དེ་ནི་ད་ཕོ་བ་ཚ་ལེ་རེད་ཨ་ཨོ་གོ། དེ་ནི་བཟའ་ཚང་ནང་ཕན་ཚུན་དུམ་བུ་བྱེད་དགོས་ལེ་རེད། བུ་མོ་ནང་གི་བུ་ནང་གི་ཏོག་ཙི་བཤད་རང་གི་བཟའ་ཚང་དེ་གི་གདོང་ལེ་འདྲ་རྗེས་ལེ་འདྲ་ཏོག་ཙི་བཤད་འོང་དུས་ད་ན་ལ་ཁོས་གི་ང་གདོང་ཞིག་ཁྱི་ཁྱི་རེད་མང་གི་རེད། ང་ཁྱི་ནང་འགྲོ་ལེ་ཡིན་ཁ་ཁ་བྱེད་ལེ་ཡིན་ཟེར་སྐད་ཆ་དེ་འདྲ་བཤད་ཉན་ལེ་མ་རེད། སྤུ་གུ་ཚོ་ལ་བསམ་བློ་གཏོང་ཨོ་གོ་མ་ཡིན་ནོ། སྤུ་གུ་ཚོ་ལ་བསམ་བློ་གཏོང་། ག་ལེ་ག་ལེ་ཚོར་བ་ཟེར་རྒྱུ་དེ་ཡང་འགྱུར་རྒྱུ་ཡོད་རེད་ལ། རང་གི་བཟའ་ཚང་ཟེར་ཡ་དེ་ག་ལེ་ག་ལེ་གཤིས་ཀ་དེ་བབས་འོང་རྒྱུ་ཡོད་རེད། ཕན་ཚུན་གཉིས་ཀ་མི་རེ་ཅུ་དོན་དག་ཆེ་ཡོད་ན་གྲོས་བསྡུར་བྱེད། ཨ་རེད། ང་གི་ཨ་འབྲུག་ལས་ཀ་བྱས་ན་ཆི་རེད་ས་རེད། ང་གཉིས་བཟའ་ཚང་གཉིས་ད་ཨ་འབྲུག་ཅིག་འདུག་ཁ་རོག་རེད། ང་གཉིས་གཉིས་དཀའ་ལས་རྒྱག་མི་འགྲོ་མོ་ཙི་ཀ་མ་འདྲ་ཨུ་ཚུགས་དུ་བཏང་། དེ་ནས་འཚོ་བ་དེ་ཁྱིམ་ཚང་དེ་ཡར་རྒྱས་འགྲོ་ཡག་གི་བསམ་བློ་གཏོང་གི་རེད། ཁྱིམ་ཚང་དེ་ཁ་ཐོར་བྱེད་ཡག་གི་བསམ་བློ་མ་རྩ་གཏོང་ཉན་ལེ་མ་རེད། ཨོ་གོ་ཨུ་ཐུག་བྱེད། ཉི་མ་གཅིག་ཨུ་ཐུག་བྱེད། ཟླ་བ་གཅིག་ཨུ་ཐུག་བྱེད། ལོ་གཅིག་ཨུ་ཐུག་བྱེད་དང་ག་ལེ་ག་ལེ་ལོ་ཡར་ཡར་སླེབས་བུ་རྒྱུད་ནང་ཡར་ཡར་ཚར་འོང་དུས་གནས་ཚུལ་ཚང་མ་འགྱུར་འགྲོ་འགྱུར་ལྡོག་ཐེབས་ལེ་རེད། ངོ་མ་གནས་ཚུལ་ཚང་མ་འགྱུར་ལྡོག་ཐེབས་ལེ་རེད། ཏོག་ཙི་ཏོག་ཙི་ལ་ཡ་ཁ་ཁ་བྱེད་རྒྱུ་འདྲ་དང་དེ་འདྲ་གི་བསམ་བློ་བཟའ་ཚང་ཁ་བྲལ་འགྲོ་རྒྱུ་གི་བསམ་བློ་མ་རྩ་མ་གཏོང་མི་ཚོ་སྤུ་གུ་ནང་ཤ་ཚ། ཨོ་གོ་གྲོགས་པོ་རྣམ་པ་ཚོ་ངའི་སྐད་ཆ་དྲང་པོ་ཡིན་ཨ། སེམས་གཏིང་གི་སྐད་ཆ་ཅིག་ང་རང་གི་ཤེས་མི་རྣམ་པ་ཚོ་ལ་བཤད་པ་ཙམ་ཡིན། དེ་ནས་ཁྱེད་རྣམ་པ་གི་སྙིང་མ་དྲང་མོ་གནས་འདུག་སེ་འགོད་དགོས། བཀའ་དྲིན་ཆེ། སྙིང་མ། གངས་ལྗོངས་ཀྱི་སྐད་ཤོད་ཟེར་ཨ་བོ། ངའི་ཕ་ཡུལ་གྱི་སྐད་བཤད་ན་ཤེས་སྟོང་མང་པོ་ཅིག་གིས་ཧ་གོ་རྒྱུ་མ་རེད། ང་གི་ཕ་ཡུལ་མ་གངས་ལྗོངས་མ་རུ་མི་རེད་གོ། སྐད་དང་པོ་དྲང་མོ་ཡོད་རེད། དེ་ནས་ད། ད་ལྟ་ང་གི་བཤད་འདུག་རྒྱུ་སྐད་ཆ་དེ་ཡི་གེ་འདྲ་ཡིན་དུས་དེ་ཚང་མ་ཤེས་སྟོང་ཧ་གོ་ས་རེད་ཨ། དེ་ནས་ཕ་ཧ་མ་གོ་ན་མགོ་ལོག་དང་བཞུགས་པ་ཅིག་བྱེད་རོགས་ཡིན་ཟེར་རེད། རྩེད་མོ་རྩེ་ལེ་རྩེད་མོ་རྩེ་ལེ་ཨ་ལ་རྒྱ་རྣམ་པ། ཨོ་ཡ། དེ་འདྲ་ཞིག་རེད། དེ་ནས། 快要离婚了 是不要离婚 宝贝们，真的不要离婚。 ད་རེས་དུས་ཚོད་དེ་ལ་ཡ་ངོ་མ་ཟེར་ཡིན་གྲོགས་པོ་རྣམ་པ། ང་ཚོ་གི་བསམ་བློ་ཅིག་གཏོང་དོ། ཨ་མ་མོ་ཙི་ཀ་མ་གི་དོན་དག་ལ་ཡ་ཡ་ཅིག་འཇོག་ཡ་དུས་དེ་ན། འོ་དུ་བོད་པའི་ཉི་ཨ་བོ་ཡིན་ན་འདྲ་དུ་ཨ་ཞེ་ཡིན་ན་འདྲ་དུ་ད་རེས་ཁ་ཚོན་སྤྱི་ཚོགས་དེ་ལ་ང་ཚོ་གི་ཨུ་ཐུག་བྱེད་དགོས་ལེ་རེད་ཨ། དཀའ་ལས་རྒྱག་དགོས་རེད། ཁ་རོག་ཅིག་ཉི་མ་གང་ཆོད་ཞིག་འདོད་མ་འདོད་ལས་ཀ་འགྲོ་ཐུབ་ན་ལས་ཀ་འགྲོ། ཚོང་རྒྱག་ཐུབ་ན་ཚོང་རྒྱག་བཟའ་ཚང་གཉིས་ཀ་གཅིག་གི་སྤུ་གུ་གཅིག་གི་ཁྱིམ་ནང་སྤུ་གུ་ལྟ་ན་གཅིག་གི་ཕྱི་ལོགས་ལ་ཡར་ཕོ་བ་ལྟ་དགོས་རེད། གྲོགས་པོ་རྣམ་པ་ཁ་རོག་དུས་ཚོད་འཕྲོ་བརླག་བྱེད། མོ་ཙི་ཀ་མ་འཕྲོ་བརླག་བྱེད། དེ་ནང་ལ་ཡ་ཁྱི་གཅིག་ཁྲ་དི་པ་དི་བུ་མོ་ནང་ལ་ཁྱི་དང་རྒན་གྱི་ཨང་གི་ལྟ་དུད་འགྲོ་ཅིག་འགྲོ་མ་འདུག་ཨ་བུ་ཚོ་ངོ་མ་ཟེར་ཡིན། བུ་མོ་ནང་ཐ་དུ་དེ་འདྲ་ཁ་རོག་དེ་འདྲ་བཟའ་ཚང་བར་འཛུལ་འགྲོ་འདུག་མི་དེ་ཚོ་ངོ་མ་ལས་རྒྱུ་འབྲས་ད་རེས་ཁ་ཚོ་ཉེན་ཁ་རེད་གོ། ཉི་མ་ཨོ་ཙོང་སེར་པོ་ཅག་རུང་དཔེ་ས་ལེ་རེད། ཁྱོད་ཚོ་ངས་ངོ་མ་སྐད་ཆ་དྲང་པོ་ཡིན། སྐད་ཆ་དྲང་པོ་ཡིན། རང་གི་བཟའ་ཚང་དེ་ལ་ཟ་རྒྱུ་ཡོད་ན་བཟའ་ཚང་དེ་ལ་སྤྲད། ཨོ་ཡ། གོན་རྒྱུ་ཡོད་ན་བཟའ་ཚང་དེ་ལ་ཉོས། ཨ་ཉོ་དེ་ཚོ་ཕར་ཁྲ་རུ་རུ་བྱེད། ཕྱི་ནང་དེ་ཚ་སོ་སོ་བྱེད་འདོད་འདོད་དོ། དེ་ནས་བསོད་ནམས་ཟེར་ཡ་དེ་ག་ལེ་ག་ལེ་འཁོར་འོང་ལེ་རེད་ཨ། རྒྱུ་ཟེར་སྤྲང་མོ་ཁྱི་མེད་ན་ངོ་མ་ཟེར་ཡིན། 我以后找老婆的话找你一样，找你这样的一个人。好的好的，下辈子啊排队一下好吧？下辈子你们再排队一下啊，这样的啊，咋？说得好，但是怎么了？你说。你心里面想的是什么？可以跟我说一下。我真的太感动了，我在哭死。哦呀哦呀，马鲁，不要哭啊，不要哭，真的是，人都是一样嘛，是不是？ མི་ཚང་མ་གཅིག་པ་རེད། དེ་ཡིན་དུས་དེ་ན་ལ་ད་རང་གི་དོ་དགོང་དགོང་མོ་བཀྲ་ཤིས་ཆོས་སྒྲོན་ཁ་མང་པོ་དྲང་བོ་རེད་དེ་ལས། དོ་དགོང་དགོང་མོ་སྐད་ཆ་མགོ་ནས་ཁ་རོག་ཙེ་རུ་ཙ་ར་འདྲ་བཤད། ཆུ་ཚོད་དང་པོ་སྐོར་ལ་ད་ཐད་གཏོང་སྒོ་རྒྱག་ལེ་ཡང་མེད་སོ་ལེ་ཡང་ཟེར་ལེ་ཡང་། 不要直播是不要直播下播是不是？啊，这辈子没有希望了，下辈子吧。没有没有，宝贝们，你们喜欢我就可以了啊。说实话，不要管我结婚没有结婚，而且不要再好多人在乱说，འདྲ་ཟེར་དེ་ཟེར་གོ། གྲོགས་པོ་རྣམ་པ། ང་དྲ་དཔོན་རེད་ཚ་ལེ་རེད། བཀྲ་ཤིས་ཆོས་སྒྲོན་གི་རྒད་པོ་དེ་ནད་པ་རེད། ཤ་ཚ་མོ་སྤྲང་མོ་ད་རྒད་པོ་དེ་ནད་པ་རེད། ཁོ་གཉིས་ལ་སྤུ་གུ་གསུམ་ཡོད་རེད། ད་བཀྲ་ཤིས་ཆོས་སྒྲོན་ནི་དྲ་རྒྱ་སྐོར་ལ་སྤྲང་མོ་འགྲོ་ཚར། ཝང་ཧུང་རེད་ཚར་དུས་རྒད་པོ་དེ་ཕོངས་ཚར་རེད་ཟེར་གི་ཟེར། ཉི་མ་ལགས་ས་ཅར་མ། ང་ངོ་མ་ང་རང་ལོ་16་གོ་ནས་ང་གི་སེམས་ཤོར་ས་ང་རང་དགའ་ས་ང་གི་རྒད་པོ་རེད། ང་གི་སྤུ་གུ་གསུམ་གི་ཕ་རེད། གྲོགས་པོ་རྣམ་པ། ང་ཡག་པོ་རེད་ན་ང་སྡུག་མོ་རེད་ན་ང་ཤེས་ཀྱི་ང་གི་ཐེ་ཡ་དེ་གོ་ཐེ་ལ་འཇུ་ན་ངས་ཁོང་ལ་བཅང་བའི་བརྩེ་བ་དེ་འགྱུར་བ་ཐེ་ལེ་མ་རེད། གྲོགས་པོ་རྣམ་པ། ངོ་མ་ཟེར་ལེ་ཡིན་གོ། དེ་འདི་དུ་ན་ཨའི་ད་མི་ཁ་ཟེར་གྱི་དེ་ཡོད་རེད་ལེ། མི་ཁ་ཟེར་གྱི་དེ་སྤྲང་མོ་ཅིག་དེ་འདྲ་དཀའ་མོ་སྤྲང་མོ་ཅིག་བཤད་དེ་དེ་ལ་སྡུག་པ་ཁོ་ཅར་མི་ཐང་ཆེ། ཅིག་ངོ་རྒྱ་དང་ཡང་མིན་ན། ང་མནའ་མ་འགྲོ་གི་མེད། 你的性格感动的所有人，我很喜欢你 ཟེར་བ་ཡང་མ་ལོ་ཨོ་ཡ་ཨོ་ཡ། དེ་འདྲ་རེད་གྲོགས་པོ་རྣམ་པ། དེ་ནས་ཁ་རྗེ་རེ་རྒྱ་ར་འདྲ་ན་ཅི་ཅི་མ་གི་གཏོང་ཟེར་འདྲ་བཤད་འདུག་དཀའ་མོ་སྤྲང་མོ་ཅིག་བཤད་འདུག་ལེ། 我真的喜欢你，真的可爱了，真的太感动了 ཟེར་བ་ཡ་ཨོ་ཡ། 哎，不要那个啊，宝贝们，我有时候想说心里话而已。如果你们再想听的话，感动的话多得很。 ངོ་མ་ཟེར་ཡིན་གྲོགས་པོ་རྣམ་པ། དོན་དུ་ཁྱོད་ཚོ་ཉན་ས་དེ་ནི་感动的话多的不是一把，我真的越来越喜欢你的女生ཟེར། འོ་ཡ་མ་ལོ། འོ་ཡ་འོ་ཡ། 我再哭ཟེར་再不要哭了呀ཅི་ག་རོ། ངུ་འདུག་དགོས་མ་ར། དེ་ང་གི་སེམས་ནང་གི་སྐད་ཆ་ཅིག་ཁྱེད་རྣམ་པ་ལ་ཕར་བཤད་པ་ཙམ་ཞིག་རེད། ཨ་མ་རེད། གྲོགས་པོ་རྣམ་པ། དེ་ཡིན་དུས་དེ་ན་ལ་ཁྱེད་རྣམ་པ་ངུ་མི་དགོས་ཨ། 特别喜欢你姐姐ཟེར། 哭什么ཟེར། 对呀，我这里安安全全的，哭什么？ ང་བསྡད་གི་མ་རེད་ཨ་བོ། 我听说你的外面 ཨ་མ་ཨ་འགྲོ་ཟེར་ད་ཟེར་ཨ་བུ་ཚོ། ང་གི་ད་ལྟ་གི་སྔོན་དུ་ན་སྐད་ཆ་བཤད་དེ་ལས་བུ་མོ་ཚོ་གི་ཨ་འདྲ་ཟེར་དུ་ལས་མི་ཚོ་གི་བུ་མོ་ཏོག་ཙི་ཏོག་ཙི་ཁྲ་ཏི་པ་དེ་འདྲ་ཏོག་ཙི་ཡོད། བུ་མོ་ཡག་མོ་འདྲ་ཡོད། ད་རེས་ཁ་ཚོན་ད་ཏོག་ཙི་ཅིག་འོ་ཕོ་བ་འདུག་མི་ཡོད་ཚ་ན་ལམ་སང་མི་ཁ་རྗེས་ཅིག་ད་དེ་མོ་གི་དཀའ་ལས་རྗེས་ཅིག་སྣེ་ཅིག་བ་འོ་ལེ་མ་རེད། ད་དེ་ལ་ཡ་རྒྱུ་ཡོད་མི་ཅིག་མི་རྒན་ད་མི་རྒན་ཡིན་ན་ཆོག་ད་རྒྱུ་ཡོད་མཁན་ཅིག་ད་རྒྱ་ལ་དེ་འདྲ་ཡོད་རེད། རྒྱ་ལ་དེ་འདྲ་གི་སོ་འདུག་སུ་ཡོད་རེད། ཅི་ཅི་རེད་མང་གི་རེད། དེ་འདྲ་གི་སྐད་ཆ་མ་རྩ་བཤད་ཉན་ས་མ་རེད། ཨ་བུ་ཚོ་ངས་ངོ་མ་ཨ་བུ་ཨ་ཀྱི་ཚོ་སྐད་ཆ་དྲང་པོ་ཡིན། བུ་མོ་སྙིང་རྗེ་པོ་ཡོད་ན་ངོ་མ་ང་ཚོ་གི་བོད་རིགས་རེད། གཅིག་གི་གཅིག་ལ་ཡ་རྒྱ་ཤོག་ཚོ་གི་ཨའི་ངོ་མ་བཤད་ལོང་གི་ངོ་མ་མོ་རང་བསོད་ནམས་རེད་ཟེར་གི་ལེ། དེ་འདྲའི་སྐད་ཆ་ཡག་པོ་ཤོད་དུ་རང་ལ་བསོད་ནམས་ཚུགས་ཁ་བོ་ལེ་རེད། གི་ད་དེ་ལ་ཡ་རྒྱ་ལ་ཡོད་རེད། ཅི་རེད་མ་རེད་ཐོང་རེད་ཟེར་ཉན་ལ་མ་རེད། བུ་མོ་ཚོ་ཡིན་ནའང་འདྲ་དོ། བུ་མོ་ཚོ་གི་ང་ལ་ཅི་ག་ཤེད་ཅིག་ཐོབ་འོང་ན་ཅི་ཤེས། རྒྱུ་ཡོད་མི་འདྲ་ཅི་ཡིན་འོང་མི་འདྲ་ཅི་ཐོབ་འོང་ན་ཅི་ཤེས། ང་ཕྱུག་པོ་བཟོ་མི་འདྲ་དྲན་སུ་ཡོད་ཀྱི་རེད། ཁ་ཤས་ཀྱི་ད་རེས་ཚོ་སྤྱི་ཚོགས་ལ་དེ་འདྲ་མང་པོ་ཡོད་རེད། མི་རྒྱུ་ས་ན་ལྕགས་ཀྱི་འགྲམ་པ་དགོས་རེད། གྲོགས་པོ་རྣམ་པ་སྐད་ཆ་དྲང་པོ་ཡིན། དེ་སྔ་ལོ་ཇོ་ཡིད་བཞིན་ནོར་བུ་མི་གི་རྒྱུ་འོ་ཡ་ཟ་མ་མྱོང་ལ་ཕ་ལ་ཅི་འདྲ་མ་འདྲ་དུ་མི་ལ་ཡ་ཁ་རོག་དོན་དག་མེད་ས་རྒྱུ་དེ་འདྲ་ཅི་གཏོང་མ་མྱོང་། གྲོགས་པོ་རྣམ་པ་རང་གི་བདེན་པ་བདེན་སྡུག་གི་ཚོང་རྒྱག་བདེན་པ་བདེན་སྡུག་གི་ཟ་མ་དེ་ཟ། འོ་ཡ་དེ་འདྲ་གི་ཚོང་དེ་འདྲ་ཞིག་འཚོ་བ་བྱེད་རྒྱ་དོ་ཡིན། དེ་ད་ལྟ་དེ་འདྲ་ཟེར་དུ་ལས་ཁ་ཤས་ཀྱི་ཆོས་ལ་རྒྱ་ལ་ཅི་ཡོད་རེད་ཟེར་འདྲ་ཡོད་ཨེ་རེད་ཟེར་ཡི་གེ་བྲིས་འདུག་དོ། གྲོགས་པོ་རྣམ་པ་ཨ་ཁི། ཨ་ཡོ་ད་དེ་འདྲ་དཀའ་མོ་ད་དེ་ཚོ་ལན་བྱེད་ཚོད་ཡོད་ས་མ་གི་ནག་ལི་ཆུ་དེ་ནག་ལི་ཆུ། དེ་འདྲ་མ་ཚ་མ་གཏོང་། ངོ་མ་སྤུ་གུ་འདྲ་ཡོད་ན་རང་ཉིད་བཟའ་ཚང་ཉིད་ངས་ད་ལྟ་ཁྱེད་ཚོ་ལ་བཤད་དེ་ལས། ཏོག་ཙི་ཏོག་ཙི་མི་འགྲིག་པ་བྱུང་སོང་ན་རྒྱ་རེ་ལྟོ་ལེ་རེ་ཕ་སྐྱོ་གི་རྒད་པོ་གི་ནག་མོ་གདོང་དེ་ན་ཕ་གདོང་ཡོད་ན་ཁྱེད་མ་ཟད་དེ་བྱུང་ན་ཁྱེད་ཤེས་ལ་མ་རེད། གྲོགས་པོ་རྣམ་པ་དེ་ནས་འོང་ཕ་ལོ་རྒྱ་འདྲི་འོང་ཚུར་ངོ་འདྲ་སུ་སྤྲོ་མ་ལོང་གི་མོ་ད་ངས་ཁྱོད་མི་གདོང་ད་རེས་ངས་ནོར་དེ་ཟེར་ཚུར་ཟེར་ལེ་རེ་ལས་བྱུང་གི་བསམ་ཤེས་བྱེད། འོ་ཡ་དེ་ནས་ཕ་ཚོ་གཉིས་ཁྱེད་བཟའ་ཚང་གཉིས་ཀ་འཆམ་པོ་ཡོད་དེ་སྐད་ཆ་བཤད། སྐད་ཆ་བཤད། ད་ང་རང་གཉིས་ཕོ་ད་དེ་འདྲ་ཞིག་ཉི་མ་རྒྱ་ལ་འཛིན་མི་འདུག་ཨུ་གོ་རྒད་པོ་དེ་ནི་ང་རང་གཉིས་ད་ཚོ་ངེད་ཀྱི་ལས་ཚོང་འདྲ་བྱས་ན་ཆི་རེད་ས་རེད། ང་ལས་ཀ་འདྲ་འགྲོ་ན་ཆི་རེད་ས་རེད། ཁྱོད་ཀྱི་ཨ་ཉོ་ལྟོས་ངའི་ཚོང་ཕོ་ཨུ་པོ་ལྟ། འོ་མ་ལ་ང་གི་ཨ་ཉོ་ལྟ་ཁྱོད་ཀྱི་ཚོང་ཨུ་པོ་ལྟོས། ང་གཉིས་དེ་འདྲ་ཞིག་ལས་ཀ་འདྲ་ལས་ཆི་རེད་ས་གི་ཟེར་ཕ་སྐད་ཆ་བཤད། ཕ་ཚོ་གྲོས་བསྡུར་བྱས་བཟའ་ཚང་གཉིས་ལས་ཀ་ཡིན་ན་དེ་ཚོ་ཕ་ཚོ་སྐད་ཆ་གྲོས་བསྡུར་བྱེད་གི་རེད་ལས་ཨ་མ་རེད། བཟའ་ཚང་གཉིས་ཁ། དེ་ནས་ཕ་ཚོ་གཉིས་ཁ་གི་གྲོས་བསྡུར་དེ་འགྲིག་སོང་ན་ཁྱིམ་ཚང་དེ་ལ་ཡ་རྒྱུ་ཟེར་སྤྲང་མོ་ཁྱི་མེད་ནའང་ཁྱི་མི་ཤོན་འདུག་གྲོགས་པོ་རྣམ་པ་ག་ལེ་ག་ལེ་བཟའ་ཚང་གི་བསོད་ནམས་ཟེར་ཡ་དེ་འཁོར་ལེ་རེད། གཙོ་ཆེ་ཡ་དེ་འཆམ་པོ་བྱེད་གི་ལེ་རེད། ཏོག་ཙི་ཏོག་ཙི་དེ་ན་ལ་གནས་ཚུལ་ཏོག་ཙི་ཅིག་སུ་མ་ཚུ་མ་བཏོན་ན་ཁ་ཁ་བྱེད་ལེ་ཡིན་ཡ། ཉི་མ་ལྷག་ས་ང་ཁྱོད་དུ་མི་ཚེ་ཁྱོད་ས་མི་གི་ད་ལྟ་ལྷག་ཁ་ཁ་བྱེད་གི་ཚོ་དེ་འདྲ་བྱེད་འདི་ན་སྤུ་གུ་སྡུག་ཤོས་དེ་སྤུ་གུ་རེད། མྱོང་ས་དེ་སྤུ་གུ་མྱོང་འགྲོ་ལེ་རེད། གྲོགས་པོ་རྣམ་པ་ངོ་མ་ཟེར་ཡིན་ཨོ་གོ། དེ་ནས་བསམ་བློ་ཡག་མོ་ཅིག་གཏོང་དོ། གང་ལྟར་གི་ང་གི་ཤེས་འདུག་ཅིག་སྐད་ཆ་དེ་ནི་ངོ་མ་ང་རང་གི་经历ཡོད་དོ། ང་རང་ད་དེ་ལམ་དེ་ལ་འགྲོ་མྱོང་འཇོག་གི་མི་དེ་འདྲ་ཞིག་ཡིན། དེ་འདི་ལྟ་ན་ང་གི་རོགས་པ་དེ་འདྲ་ཁ་ཁ་བྱེད་མྱོང་འཇོག་དེ་འདྲ་མཐོང་མྱོང་ཡོད་མང་པོ་ཡོད་རེད། གྲོགས་པོ་རྣམ་པ་དེ་ནི་ང་གི་འདི་རྗེས་ང་རང་གི་འཚོ་བ་དེ་ཨུ་ཐུག་བྱེད་ཅིག་ཡོང་ཡག་དོ་དེ་འདྲ་ཡིན། ད་ལྟ་ཡིན་ན་ལ་ཁྱེད་འདྲ་མི་འདྲ་བསྡད་པ་ན་ཞིག་རྒྱུ་སྤྲང་མོ་ཁྱི་མེད་དེ། ད་ཟས་གོས་དེ་ཚོ་ལ་མི་ཆགས་མི་མཐོ་ཙི་སྔོན་མ་དེ་དྲག་ཙི་ཡོད། གྲོགས་པོ་རྣམ་པ་ངོ་མ་ཟེར་ཡིན། དེ་ནི་མི་ཟེར་ཡ་དེ་སྐྱིད་སྡུག་འདྲ་མི་འདྲ་ཡོད་རེད། དེ་ནི་ཟླ་བ་གཅིག་ཨུ་ཐུག་བྱེད་ལོ་གཅིག་ཨུ་ཐུག་བྱེད་དོ་ག་ལེ་ག་ལེ་མི་ཟེར་ཡ་དེ་བློ་མ་བབ་འོང་གི་ཡོད་རེད། བཟའ་ཚང་གཉིས་ཀ་ག་ལེ་ག་ལེ་ལོ་ཡར་ཡར་སླེབས་སྤུ་གུ་དེ་ཚོ་ཡར་ཡར་འཚར་འོང་དུས་དེ་ནི་གནས་ཚུལ་ཚང་མ་འགྱུར་ལྡོག་འགྲོ་ལེ་རེད་ཨ། ཨོ་གོ། དེ་ནི་ཁ་ཁ་བྱེད་དགོས་ཟེར་ཡ་དེ་ཁ་ཁ་མ་བྱེད་ཨ། ཁ་ཁ་བྱེད་སོང་ད། ཉི་མ་ཨ་ཚོང་ཟེར་བ་འོ་直接把你拉黑了ཚ་རེད། ཁྱོད་སྤྲང་མོ་ཁྱི་རེད་ནི་ཟེར་འདུག་གི་མོ། 我直接把你拉黑了，什么嘛你？什么嘛你尊重没有嘛ཟེར་ར་ཟེར། དེ་འདྲ་རེད་གྲོགས་པོ་རྣམ་པ་ཨོ་གོ། 你在说什么ཟེར། 不是，刚刚不是这边我的一个粉丝，他不是快要离婚了吗？所以我真的我 འདྲ་དུ་བཟའ་ཚང་མེད་ནའང་འདྲ་དུ་གང་ལྟར་ཁྱོད་ཀྱི་མི་གཤིས་དེ་ལ་ང་ཚོ་དགའ་པོ་ཡོད་ཟེར་ཁོ་ཚོ་གི། དེ་འདྲ་ཞིག་རེད་གྲོགས་པོ་རྣམས། ང་མི་གཤིས་ཡག་པོ་ཡོད་ཟེར་ལེ་མིན་ད། ཡིན་ན་ཡང་གི། ང་ལ་རྒྱབ་སྐྱོར་བཟོ་མཁན་དང་ང་གི་ཞི་མི་རྣམ་པ་ཚོ་གི་ངོ་མ་ཡི་གེ་ནང་དེ་འདྲ་བྲིས་ཀྱི་ཁོང་རྣམ་པ་གི་ང་ལ་དེ་འདྲ་ཟེར་གི་འདུག་དེ་ཡིན་དུས་གྲོགས་པོ་རྣམས་བུ་མོ་ཞིག་གི་ངོས་ནས་ཆ་བཞག་ན་ཟེར་ལེ་ཡིན་གོ། ང་གལ་སྲིད་ཁྱེད་རྣམ་པ་གི་སྤྲང་མོ་ཅིག་བྲིས་བྲིས་དྲན་འདུག་ཨ། ངའི་སྐད་ཆ་དྲང་པོ་ཡིན། ང་བཟའ་ཚང་ཡོད་མཁན་ཞིག་ཡིན། ང་བཟའ་ཚང་ཡོད་མཁན་ཞིག་ཡིན། བུ་མོ་ཞིག་གི་ངོས་ནས་རྒྱ་ལོ་ལ་ཡ་བཟའ་ཚང་ཡོད་བཞིན་རྒྱ་ལོ་ལ་ཡ་ཟུར་ཟ་འཚོལ་རྒྱུ་བྱེད་དང་། གལ་སྲིད་ང་ལ་བཟའ་ཚང་མེད་པ་ཆགས་ཀྱང་མི་གི་བཟའ་ཚང་བར་ལ་འཛུལ་རྒྱུ་དེ་ད་ངོ་མ་ད་དེ་ནི་ངོ་མ་ མ་རབས་པའི་གི་ད་དོན་དག་ཆེ་ཤོས་དེ་དེ་རེད་འདུག་དྲན་གི་འདུག་གྲོགས་པོ་རྣམ་པ། སྐད་ཆ་དྲང་པོ་ཡིན་ཨ། ང་དྲང་མོ་ཡིན་འཇིགས་པ་ཡིན་ཁྱེད་ཟེར་ལེ་མེད། ཡིན་ན་ཡང་གི་བུ་མོ་རྣམས་བསམ་མནོ་ཡག་མོ་གཏོང་གི་རེད། ད་རེས་ཁ་ཚོ་སྤྱི་ཚོགས་དེ་ལ་རང་གི་ཁྱི་མ་བ་སོང་ན་སུ་གཅིག་གི་བུ་མོ་རྣམས་ཀྱི་ཁ་ཤས་ཟེར་ལེ་རེད་ལེ། ཨ་ཤེས་ལོ་ཡོད་འགྲོ་ན་ཕ་དེ་གི་སྤྲང་མོ་གཞན་ལ་ཕོ་གསར་བུ་རྫི་པོ་རྣམས་ཀྱི་ཕྱུག་པོ་བཟོ་ལེ་རེད། ཡ་རྒྱ་ལ་ཡོད་རེད། ཁྱི་ཁྱི་རེད། མ་འགེ་རེད། མཐོང་སེ་རེད། སྐད་ཆ་དྲང་མོ་བཤད་དུ་ལེ། དེ་འདྲ་ངོ་མ་གི་དེ་འདྲ་མ་རྩ་དྲན་ཉེ་ལེ་མ་རེད་ཨ། རང་གི་ལག་པ་ལ་བརྟེན་གི་རེད། མི་བཅུ་ཟ་ན་ལྕགས་གི་འགྲམ་པ་དགོས་རེད། རང་གི་དཀའ་ལས་རྒྱག་གི་དང་སྒོར་མོ་གཅིག་མི་ཚོ་མེད་ན་དེ། དེ་འདྲ་ཅིག་ཡོད་རེད། དེ་བས་ཀྱང་ས་ཆ་གལ་སྲིད་ས་ཆ་གླེན་པ་ཅིག་དང་སྐམ་པོ་ཅིག་ག་ལ་ག་འདི་ག་ལ་ཉལ་ལེ་ཡིན་ཟེར་ན་སྤུ་གུ་དེ་སྐམ་པོ་ག་ལ་ཉལ། རང་གླེན་པ་ག་ལ་ཉལ་ལེ་རེད། ཨ་ཡོ། བག་ཆེན་ནང་ཚོ་ལྟ་གི་སྤུ་གུ་ལྔ་ཡོད་ནི་རྩེད་མོ་ཡིན་ཨ། ཨ་ལ། ཨ་ཡོ། ད་ང་གི་ཨ་ཁུ་དེ་ཚོ་སྤུ་གུ་ང་འདི་ཁོ་མང་ཚོ་ཆུང་ཆུང་རེད་འགའ། ཏིང་ཏག་ཏག་གི་སྤུ་གུ་10་ཡོད་ས་ཡིད་མི་ཆེས་ཨ། སྤུ་གུ་10་ཡིད་མི་ཆེས། འོ་ཡ། ད་ཚོ་རྫུན་མ་རྫུན་འདི་ལ་རེད། ད་སྤུ་གུ་གཉིས་ཡོད་ཟེར་ཡིན་ས་རེད། འོ་ཡ་འོ་ཡ། འོ་ཞི་ཧྭ་གཉིས་ཟེར་ཡ། ང་ལ་ཡ། 一个男二 ཟེར་ན། 一个男 ཟེར་ན་བུ་གཉིས་ཡོད་ཚོ་ལ་རེད། 我有两个孩子 ཟེར། 我有九个 ཟེར། རྡོ་རྗེ་སྟག་གི་开玩笑了，你应该骗我了，真的是。 སྤུ་གུ་ལྔ་ཡོད་ཟེར་ཡིད་ཆེས་ཨ། སྤུ་གུ་10་ཡོད་ཟེར་མི་འདུག་དགུ་ཡོད་ཟེར་མི་དེ་ཚོ་ཡིད་མི་ཆེས། 我是阿姨，是个你太可爱 ཟེར། 哦呀，姐姐，哦呀，我有三，我有二 ཟེར། 我有13个 ཟེར། འདི་གི་王子大哥 13个 དེ་ཚོ་དང་རྫུན་མ་ཡིན་ས་ཨང་གོ། ཁ་རོ་རྫུན་འདི་ལ་འདི་གནས་མི་རྫུན་འདི་ལ་ཨ་བོ། དེ་ན་བཙོག་བཙོག་འདྲ་སྡུག་སྡུག་འདྲ་དེ་ཚོ་རྐུ་མ་འདུག་ད་ལྷ་རྒྱལ་ཡོད། སྤུ་གུ་81་ཡོད་མི་དེ་ནི་ཁྱོད་སུ་ཡིན། ཁྱོད་འདྲེ་ཡིན་ཡ་ཟེར་གི་རྙེད་གོ་འདུག་གི་རེད། སེམས་ན་ཤེས་ཤེས། 我有三个 ཟེར། 我有108个孩子 ཟེར། 那我们两个一样，我们两个一样。 བཀྲ་ཤིས་ཀྱི་འགྲོ་བ་喜欢你的 ཟེར། 哦呀妈了，我妈妈生了九个孩子 ཟེར། 真的。 དེ་འདྲ་རེད་ཨ། གྲོགས་པོ་རྣམ་པ། གནའ་སྔ་མོ་གི་མི་དེ་ཚོ་ཨ་ཡིན་ཤ་ཚ་འདུག་གནའ་སྔ་མོ་དེ་ནས་ཟ་རྒྱུ་འཐུང་རྒྱུ་དེ་ཚོ་ཁྱིམ་མེད། དེ་ནས་འཕྲོད་བསྟེན་དང་ཆ་རྐྱེན་དེ་ཚོ་ཡག་མོ་ཁྱིམ་མེད། ང་གི་ཕ་གི་མ་གི་སྤུ་གུ་16་སྐྱེས་པ་རེད། སྤུ་གུ་16། སྤུ་གུ་16་ནང་ལ་བུ་གཉིས་མི་ཚོ་བསྡད་ཡོད་མ་རེད། སྤུ་གུ་14་ཙམ་མེད་པ་བྱས་པ་རེད། རྗེས་མ་རྗེས་མ་མོ་རང་གི་བུ་མོ་ཅིག་བྱས། དེ་ནས་དེ་དང་མཉམ་པོ་ཨ་མ་མེད་མི་འདྲེ་འདྲ་ཟེར། ངོ་མ་གནའ་སྔ་མོ་གི་མི་དེ་ཚོ་ཤ་ཚ་འདུག་ང་གི་ད་ལྟ་འདི་མཇལ་འོང་དུས་ཕོ་སྡུག་མོ། ང་ཚོ་གི་ད་ལྟ་སྤུ་གུ་རེ་རེ་ཚོ་ཤེས་ཟླ་གཅིག་ཚོ་ཕུ་ན་ཉལ་ཚར་དུས་ལྷ་ཟ་རྒྱུ་དེ་ཚོ་ཟ་ཡ་ཕ་འདྲ་ཡ་མི་རེད་པ་དུ་ཉལ་ལེ་རེ་རེ། གྲོགས་པོ་རྣམ་པ། ཨ་མ་གནའ་སྔ་མོ་གི་མི་དེ་ཚོ་ད་རེས་སྤུ་གུ་བྱས་ན་སང་ཉིན་ལས་ཀ་ལས་འགྲོ་དགོས་ལེ་རེད་ཟེར། ད་དུས་སྐབས་མི་འདྲ་ཟེར་དུས་ད་དེ་འདྲ་ཡིན་གྱི་རེད་ལེ། 我奶奶生了13个儿子 ཨ་མ། 我妈妈生了12个，现在有六个 ཟེར། 哎，太好了，太好。 ཡ་ཅི་ཨེ་ཤེས་གྲོགས་པོ་རྣམ་པ། ཡག་མོ་དྲང་མོ་རེད། ཡག་མོ་དྲང་མོ་རེད། དེ་ཟེར་ཡིན་གྲོགས་པོ་རྣམ་པ། དེ་ནི་གནའ་སྔ་མོ་གི་མི་དེ་ཚོ་ད་ད་ལྟ་གི་མི་གི་དོ་ལེ་མ་རེད། ད་སྤྱི་ཚོགས་ཚང་མ་དུས་སྐབས་ཚང་མ་འདྲ་ལེ་མ་རེད་ལེ། ཨ་མ་རེད། དེ་སྔོན་མ་ཤ་ཚ་མོ་དྲང་མོ་ཡོད་ས་རེད། 你有几个孩子？我有两个儿子，一个女孩。我有 དེ་འདྲ་དེ་འདྲ་བྱས་མྱོང་ཟེར་ཚང་མ་དྲང་པོ་ཡིན། 26岁吧是27岁了，快过年了呀，今年27岁了呀，现在26岁嘛，老三呢，今年27岁嘛，是不是？再说一下，喜欢听谁？我真的太感动了，是，儿子，儿子，不要感动啊，家人们，你们要放在心里面。说实话， ང་གི་ཤེས་འདུག་ཅིག་སྐད་ཆ་དེ་ཚོ་ལ་ཁྱེད་རྣམ་པ་གི་ཉན་རྒྱུ་འདྲ་འདུག་བསམ་ན་ན། རྣ་ཆོས་ནང་ལ་ཡག་པོ་ཅིག་ཉན་ཅིག་སེམས་ནང་ལ་ཡ་བཞག་རོགས་ཅིག་གལ་སྲིད་ཉན་རྒྱུ་འདྲ་མི་འདུག་ཟེར་ན་ཨ་ནི་ཉོན། དེ་ཡིན་ན་པའི་པའི་ཟེར་ཨ་ནི་ཕ་ང་རོགས་ཅིག་ཨོ་ཡ། དེ་ནི་ཕན་འདྲ་ཐོགས་ན་བསམ་གི་འདུག་ག་འདྲ་གི་མི་ཟེར་ཡ་དེ་ཚང་མ་དེ་འདྲ་རེད་ཨ། དེ་ནི་གཙོ་ཆེ་ཡ་དེ་བཟའ་ཚང་གཉིས་མཉམ་པོ་བསྡད་པའི་སྐབས་སུ་ལ་རྒྱུ་ཡོད་ན་མེད་ན་དེ་གཙོ་ཆེན་པོ་ཅི་མ་རེད། བུ་ལ་རྒྱུ་ཡོད་ན་འདྲ། བུ་མོ་ལ་རྒྱུ་ཡོད་ན་འདྲ། ཨ་ཡི་ཁོང་ཚོ་དུད་ཚང་རྒྱུ་དྲང་མོ་ཡོད་རེད། ད་ནི་ང་ནི་ཁོང་ཚོ་ཚང་མནའ་མ་འགྲོ་ལ་ཡིན་ཡ་ཤི་ཤང་རེད། དཀའ་ལས་རྒྱག་དགོས་ལེ་མ་རེད་བསམ་ཡ་དེ་འདྲ་བསམ་མནོ་ཡོད་རེད། ང་ཚོ་སྔོན་མ་གི་བསམ་མནོ་དེ་འདྲ་ཡོད་རེད། ཕ་མ་ཡིན་ན་དེ་འདྲ་རེད། ད་དེ་ཚོ་ནང་ལ་ཡ་ཁྱོད་མནའ་མ་སྤྲད་དགོས་ལེ་རེད། ཁོང་ཚོ་གི་ནང་ལ་རྒྱུ་དྲང་མོ་ཡོད་རེད། དེ་ནི་ཁྱོད་སྡུག་དཀའ་ལས་མྱོང་ལེ་མ་རེད་ཟེར་ཡ་གི་སྐད་ཆ་དེ་འདྲ་ཡོད་རེད་ལེ། ཨ་མ་རེད། ང་ཚོ་གི་ལོ་ཆེ་ཡ་ནང་གི་ཡིན་ན་ཡོང་གི་གྲོགས་པོ་རྣམ་པ་ཚོ། མི་ལ་རྒྱུ་ཡོད་སྣེ་གཅིག་ཕན་ལེ་མ་རེད། ངས་གི་ལྟ་འདུག་ན་མི་ལ་རྒྱུ་ཡོད་སྣེ་གཅིག་ཕན་ས་མ་རེད། ང་ཚོ་ཕ་ཡིན་ན་མ་ཁམས་ཤོར་རེད། ཁ་ཕོ་རུ་མགོ་ནག་ཁྱོད་སུ་སྤྲང་མོ་རྩེ་རེད། གྲོགས་པོ་རྣམ་པ། རང་གི་ཕ་ཚོ་རེད། ཕ་གི་ད་ཁྱེད་ཚོ་གི་རང་བཟའ་ཚང་གི་ཕ་ཚོ་གི་མིང་རེད། རང་གི་ཕ་ཚོ་གི་མིང་རེད། ཁ་ཕོ་རུ་མགོ་ནག་ཁྱོད་སུ་སྤྲང་མོ་རྩེ་ལེ་རེད། དེ་འདུག་དེ་ན་ང་གི་ལྟ་ན་ཁ་ཕོ་རུ་མགོ་ནག་ཁྱོད་ཟེར་དེ་ངོ་མ་གལ་ཆེན་པོ་རེད་འདུག་དེ་ནས་རྒྱུ་ཟེར་ཡ་དེ་ཡོད་མ་ཡོད་སྣེ་གཅིག་ཡོད་ས་མ་རེད། གཙོ་ཆེ་ཡ་དེ་རང་བཟའ་ཚང་གཉིས་ཟ་ཁ་མཐུན་སོང་ན། དེ་ནས་རྒྱུ་ཟེར་ཡ་དེ་མི་གཉིས་ཀྱི་དཀའ་ལས་རྒྱག་གི་ཡོང་གི་རེད་མ་གཏོགས། ཨ་མས་མ་བཤད་པའི་སྐབས་སུ་ནི་ཡ་རྒྱུ་ནོར་གྱི་བང་མཛོད་ཀྱི་གོང་དུ་མི་སུ་གཅིག་ཡོད་མ་རེད་ཨེ་ཤེས། དེ་ནས་རང་གི་དཀའ་ལས་རྒྱག་རྒྱུ་གི་རྒྱུ་དེ་ཨ་ཡོ་བེད་སྤྱོད་གཏོང་དུས་གཤིས་ལུགས་ཁ་ཁ་རེད། གྲོགས་པོ་རྣམ་པ། ངོ་མ་ཟེར་ཡིན་གོ། བུ་ཡིན་ན་འདྲ་དང་བུ་མོ་ཡིན་ན་འདྲ་དང་ཕ་རོལ་པ་དེ་རྒྱུ་ཡོད་མེད་རྒྱུ་མེད་མེད་དེ་འདྲ་བསམ་བློ་མ་གཏོང་ཨ། 27岁、12岁、15岁，你结婚了15年是7岁了离了，7岁的，哇塞。太会说了吧你是。说实话，家人们，ངོ་མ་ཟེར་ཡོང་བ། ད་རེས་ངའི་སྐད་ཆ་དྲང་པོ་ཡིན། ཁྱོད་རྣམ་པ་གི་ཉོ་རྒྱུ་འདྲ་ཨ་འདུག་ལྟོས་དང་། ད་ཉོ་རྒྱུ་མི་འདུག་ན་ནི་ཐབས་ཤེས་ཞིག་འདྲ་མི་འདུག་ཉོ་རྒྱུ་ཡོད་ད་ན་ནི་ཡག་མོ་ཅིག་ཉོ་རོགས་གྱིས། གང་ལྟར་ངེད་ཀྱི་དོ་དགོང་དགོང་མོ་ཞེ་མི་རྣམ་པ་ཚང་མ་ལ་སེམས་ཀྱི་སྐད་ཆ་བཤད་གི་ཡོད། ཤོད་དུ་ལྟོས་བ་དེ་ཉོ་ཤོག་འོ་ཡ་ལགས་སོ་ལགས་སོ། དགའ་དགའ། འོ་ཡ་འོ་ཡ། དོ་ཁུར་རེ་རེ་གནང་རོགས་གྱིས་ཨ། གྲོགས་པོ་རྣམ་པ། དེའི་ཟླ་ཡང་དེ་དུས་རྒྱུན་བཀྲ་ཤིས་ཆོས་སྒྲོན་ཚོང་རྒྱག་ས་གི་ཟླ་ཡང་དེ་འདྲ་ཞིག་ཡང་། ཁྱེད་རྣམ་པ་དོ་ཁུར་མེད་མི་ཚང་མ་གི་དོ་ཁུར་རེ་རེ་གནང་རོགས་གྱིས། དོ་ཁུར་དེ་མ་འཆུག་རོགས་གྱིས། བཀའ་དྲིན་ཆེ། དོ་ཁུར་དེ་རྣམས་ཀྱི་好的好的，再讲讲故事ཟེར། 再讲什么故事啊？再讲什么故事？老天爷，阿妈，你的性格真好噻，བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་བུ་ཚོ་བཀའ་དྲིན་ཆེ། 你自己说的是27岁，已经结婚了12年，不就是15岁结婚了吗？现在是26岁吧，我是16岁结婚的。དཀོན་མཆོག་གི་ངོ་ཚང་དུ་ཕོ་འདུག་མ་ཟེར།